དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདིར་བཅར་ནས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྩོད་གཞི་ཡོད་པ། ཨ་ནི་ཤིན་ཏུ་མགོ་རྙོག་ཆེ་བའི་ཨ་ནི་ཅིག་གནད་དོན་ཅིག་གི་སྒང་ལ་མར་བགྲོ་གླེང་བྱེད་ག་བཅར་བ་ཡིན། འདི་སོང་ཙང་རྣམ་པ་ཚོས་འདི་ཏན་ཏན་མགོ་ནས་རྐུབ་བར་དུ་ཅིག་གསན་པ་ཡིན་ན། རྣམ་པ་ཚོ་ལ་དཔྱད་གཞི་གི་ཚུལ་དུ་ཏན་ཏན་ཕན་ཐོགས་ཡོང་གི་རེད། རེད་པ། འདི་སོང་ཙང་ང་རང་ཚོ་བོད་པའི་སྨན་པ་ཚོ་གིས་འདི་ཚོའི་སྐོར་ལ་ཡག་པོ་མཁྱེན་གྱི་རེད་དེ། ཨ་ནི་ཅིག་བོད་མི་རིགས་དང་བོད་ཀྱི་རིག་གཞུང་དང་སྤྱི་ཚོགས་ཀྱི་ཆེད་དུ་དགོངས་པ་བཞེས་ནས་མར་མདུན་ལ་ཐོན་ནས་གསུངས་བསྡད་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད། དེ་ཚོ་ཡང་སྐབས་རེ་སྐབས་རེ་ང་རང་ཚོ་གི་ཞན་ཆ་རེད། རེད་པ། དེ་འདྲ་སོང་ཙང་ད་དེ་རིང་གུས་པས་ག་རེ་བཤད་ཡ་ཡིན་ཞུས་པ་ཡིན་ན། ཨ་ནི་ང་ཚོའི་ཕ་མ་གཉིས་ཀྱི་འདུ་འཕྲོད་ཀྱི་སྐབས་ལ་རྣམ་ཤེས་དེ་འཛུལ་སྟངས་ཀྱི་སྐོར་ལ་གཅིག་རྣམ་ཤེས་འཛུལ་སྟངས་འདི་དང་འབྲེལ་བའི་ཐོག་ནས་འདི་ལས་རྒྱུ་འབྲས་དང་འབྲེལ་བ་ཡོད་པ་གཅིག་ལས་རྒྱུ་འབྲས་འབྲེལ་བ་ཡོད་པ་འདི་སྐྱེ་བ་སྔ་ཕྱི་དང་འབྲེལ་བ་ཡོད་པ། འོ་འདི་འདྲས་སེ་མར་སྒྲུབ་ཡ་ཡིན། འདི་སོང་ཙང་རྣམ་པ་ཚོ་འདི་ངེས་པར་དུ་ཡག་པོ་བྱས་ནས་གསན་པ་ཡིན་ན་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དང་པོ་གནས་ཚུལ་འདི་མ་ཞུ་བའི་གོང་ལ། དེ་ནི་ད་ང་ཚོ་དེང་སང་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁག་ཅིག་ནི་བསམ་བཞིན་དུ་ཨ་ནི་ད་ཅིག་སྤྱི་ཚོགས་འདི་འཁྲུག་པོ་ཡོང་ཡག་དང་། ཨ་ནི་ཅིག་ཆོས་ལ་ལོག་ལྟ་སྐྱེ་ཡག་གི་སྐད་ཆ་འདི་འདྲའི་སྤེལ་གྱི་ཡོད་ཀྱི་རེད། ཁག་ཅིག་ནི་བསམ་བཞིན་དུ་ཨ་ནི་ཅིག་རྨོངས་གཉིད་ལས་སད་ཡག་གི་ཆེད་དུ་ཨ་ནི་དེ་འདྲའི་གི་ཡང་སྐྱེ་བ་སྔོན་མ་ཡོད་མ་རེད་ཟེར་ཡག་དང་དེ་འདྲའི་གི་གནས་ཚུལ་བཤད་མཁན་དེ་འདྲའི་ཡོད་ཀྱི་རེད། གང་ལྟར་ཡང་ཨ་ནི་ང་རང་ཚོ་སྤྱི་ཚོགས་ཁོ་རང་གི་སོ་སོ་སོ་གི་རང་ཚུགས་ཟིན་དགོས་ཡག་དེ། རང་ཚུགས་བརྟན་པོར་ཟིན་དགོས་ཡག་དེ་གལ་ཆེན་པོ་རེད། རེད་མ། དེ་འདྲ་སོང་ཙང་ང་རང་ཚོ་ཆོས་ཕྱོགས་ཀྱི་བརྒྱུད་རིམ་ནང་ལོགས་ལ་རྨོངས་དད་ཀྱི་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནི་ཆོས་བྱེད་མཁན་ཚང་མ་རྨོངས་དད་རེད་པས་ཟེར་ནས་དེ་མ་རེད། འོ་ཆོས་པ་ཚང་མ་ཡང་དག་པ་རེད་པས་ཟེར་ནས་དེ་མ་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་མི་མང་ལྷན་རྒྱས་ཚང་མ་ཨ་ནི་ཆོས་ཡང་དག་པ་བྱེད་ཀྱི་ཡོད་རེད་པས་རྨོངས་དད་བྱེད་ཀྱི་ཡོད་རེད་ཟེར་ནས་དེའི་ནང་ལོགས་ལ་ཆ་གཉིས་ཀ་ཡོད་རེད། དེ་འདྲ་སོང་ཙང་གནས་ཚུལ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་དང་། དུས་རབས་21ཆགས་ཡོད་དུས་ད་ནི་རྨོངས་དད་ཀྱི་དད་པ་ལས་གྲོལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཤེས་ནས་དད་པ་ཐོབ་པ་ནི་དེ། ཤེས་ནས་ངེས་པ་རྙེད་ནས། ངེས་པ་རྙེད་པར་ཅིག་ཤེས་ནས་དད་པ་བྱས་པ་ཡིན་ན་དེ་འདྲ་བའི་དད་པ་དེ་དུས་ནམ་ཡང་སུ་གཅིག་སླེབས་པ་ཡིན་ནའི་འགྱུར་བ་བཏང་ཐུབ་ཀྱི་མ་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་མང་པོ་ཅིག་གིས་སྐྱེ་བ་སྔོན་མ་ཡོད་མ་རེད་ཟེར་ཡ་གི་སྐད་ཆ་དེ་འདྲའི། སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡ་སྐད་ཆ་དེ་འདྲའི་དེང་སང་མང་པོ་སླེབས་བསྡད་ཀྱི་འདུག་ད་འདི་དག་ལ་ངས་དང་པོ་ག་རེ་དྲི་བ་བཏང་ཡ་ཡིན་ཞུས་པ་ཡིན་ན། སྐྱེ་བ་སྔ་ཕྱི་ཟེར་ཡ་འདི་ཨ་ནི་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་སྒང་ལ་དངོས་སུ་ཨ་ནི་མི་མང་པོ་ཅིག་སྐྱེ་བ་སྔོན་མ་གི་ཨ་ནི་སོ་སོ་གི་བག་ཆགས་དེ་གཉིས་ཚང་མ་ང་སྐྱེ་བ་སྔོན་མ་མི་འདི་འདྲས་ཅིག་ཡིན། ཨ་ནི་མི་ཚང་འདི་འདྲས་ཅིག་ལ་སྐྱེས་ཡོད། སྔོན་མ་འདི་འདྲས་བྱས་ནས་ཤི་སོང་ཟེར། ད་དེ་མངོན་སུམ་བསྙོན་མེད་དུ་བཤད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨ་ནི་འདི་ཚོ་ཨ་ནི་ག་རེ་ལ་ཆགས་ཀྱི་ཡོད་རེད། དྲི་བ་གཅིག་འདི་རེད། གཉིས་པ། ད་འདི་ཚོ་ཁས་ལེན་གྱི་མིན་ལབ་ནས་ཨ་ནི་མཐོང་དགོས་ཀྱི་ཡོད་ལབ་ཡིན་ན། དེ་འདྲས་ཡིན་སོང་ན་ཡིན་གཅིག་མིན་གཅིག་མཐོང་དགོས་ཀྱི་ཡོད་པ་ཡིན་ན། སྐྱེ་བ་ཕྱི་མ་འགྲོ་སའི་ལམ་དེ་མཐོང་དགོས་ཀྱི་ཡོད་པ་ཡིན་ན། དང་པོ་འོ་ན་ཁྱེད་རང་གི་སེམས་མཐོང་སོང་ངས་དྲི་བ་འདི་དྲི་ཡ་རེད། ཁྱེད་རང་གི་སེམས་དེ་མཐོང་སོང་ངས། ཨ་ནི་ཁྱེད་རང་ལ་སེམས་ཡོད་རེད་པ་ལབ་ན་ཁྱེད་རང་གི་སེམས་ཡོད་ཟེར་གྱི་རེད་པ། འོ་ན་ཁྱེད་རང་གི་སེམས་དེ་ཁྱེད་རང་གིས་མཐོང་སོང་ངས་ལབ་ན་མཐོང་མ་སོང་ཟེར་གྱི་རེད་པ། འོ་ན་ཁྱེད་རང་ལ་སེམས་ཡོད་མ་རེད་པས་ལབ་ཡིན་ན། ཁས་ལེན་གྱི་མ་རེད་པ། དེ་འདྲ་སོང་ཙང་མ་མཐོང་ན་མེད་པས་ཁྱབ་ཀྱི་མ་རེད། ཨ་ནི་གལ་སྲིད་ཁྱེད་རང་གིས་མ་མཐོང་བ་བྱས་མེད་རེད་ལབ་ཡིན་ན། ཨ་ནི་ཁྱེད་རང་ནི་བེམ་པོ་རེད། རེད་པ། འོ་ས་དང་རྡོ་དང་ཁྱད་ཡོད་མ་རེད། མི་མ་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་ངས་བཤད་དགོས་ཡ་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་མདོ་སྔགས་ཀྱི་བསྟན་བཅོས་ཚང་མ་ངས་ལྟ་ཐུབ་ཡག་ཁོ་རང་ཡོད་མ་རེད། ཨ་ནི་སོ་སོས་སོ་སོས་དེ་ཞར་དང་ཞོར་ལ་ཏོག་ཙམ་ཏོག་ཙམ་མཇལ་བ་དེ་ཚོའི་ནང་ལོགས་ལ་ནི་མང་ཆེ་ཅིག་གིས་ཨ་ནི་རྣམ་ཤེས་འཇུག་ཚུལ་དེ་ནི་སྣ་ཁུང་བརྒྱུད་ནས་འཇུག་གི་རེད་ཟེར་ཡ་དང་། སྤྱི་གཙུག་བརྒྱུད་ནས་འཇུག་གི་རེད་ཟེར་ཡ་དང་། རྩ་དབུ་མ་བརྒྱུད་ནས་འཇུག་གི་རེད་ཟེར་ཡ་དེ་འདྲའི་གི་གནད་དོན་དེ་འདྲའི་གསུངས་བསྡད་ཀྱི་འདུག་ཨ་ནི་འདི་ཡང་ཨ་ནི་བྱེ་བྲག་པ་ཅིག་གིས་འཇུག་ཚུལ་སྐོར་ལ་བཤད་ཀྱི་ཡོད་རེད། འདི་ཡང་འགྲིག་བཞག་པ་ཟེར་རེད། རེད་པ། དེ་རེད། ཨ་ནི་དངོས་གནས་བྱས་ན་ང་ཚོའི་ནང་པ་སངས་རྒྱས་ཀྱི་གཞུང་ལུགས་ཀྱི་མདོ་སྔགས་ཀྱི་ནང་ལོགས་ལ་རྣམ་ཤེས་འཇུག་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་རྒྱུ་འབྲས། ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་བྱས་ནས་སྐྱེ་བ་སྔ་ཕྱི་གི་འགྲོ་རིམ་གྱི་ཐོག་ནས་གསལ་པོ་ཞེ་པོ་ཅིག་བཟོ་དགོས་ཡག་ཅིག་ཆགས་ཡོད་རེད། འདི་འདྲའི་མཇལ་ཡག་གང་མི་འདུག་འོ་དེ་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ཨ་ནི་ད་ང་རང་གིས་ད་ལྟ་བར་དུ་འདི་ཚོའི་སྒང་ལ་བསམ་བློ་བཏང་། མང་པོ་བསམ་བློ་བཏང་བཏང་བཏང་བྱས་ཡོང་དུས་ནས་ཨ་ནི་ངའི་སེམས་ནང་ལོགས་ལ་འཆར་སྣང་འདི་འདྲའི་ཅིག་སླེབས་བསྡད་ཀྱི་འདུག་ད་འདི་ཨ་ནི་ངས་བཤད་པ་འདི་ཚང་མ་ཡང་དག་པ་ཡིན་བཤད་ཀྱི་ཡོད་མ་རེད། འདི་ལ་དཔྱད་པ་བྱེད་ཡ་ཡོད་རེད། རེད་པ། ཚན་རིག་ཟེར་ཡ་འདི་འདི་འདྲས་འདི་འདྲས་འདི་འདྲས་བྱས་ནས་ཡར་རྒྱས་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་ཕ་མ་གཉིས་ཀྱི་བརྡ་སྤྲོད་ཀྱི་སྐབས་ལ་ཨ་ནི་རྣམ་ཤེས་འདི་སྤྱི་གཙུག་ནས་བརྒྱུད་ནས་འགྲོ་གི་རེད། སྣ་ཁུང་ནས་བརྒྱུད་ནས་འགྲོ་གི་རེད། རྩ་དབུ་མ་བརྒྱུད་ནས་འགྲོ་གི་རེད་ཟེར་མཁན་གྱི་ཨ་ནི་ཅིག་གཞུང་ལུགས་དང་གསུང་བསྡད་མཁན་གཅིག་ཡོད་རེད། དེ་ཡང་འགྲིག་བསྡད་ཡོད་རེད། མི་འགྲིག་པ་མ་རེད། ཨ་ནི་ལས་རྒྱུ་འབྲས་ཡོད་མ་རེད་ཟེར་མཁན་གྱི་གནད་དོན་གཅིག་ཡོང་གི་ཡོད་རེད། སྐྱེ་བ་ཕྱི་མ་དང་སྐྱེ་བ་སྔ་མ་ཡོད་མ་རེད་ཟེར་མཁན་གྱི་གནད་དོན་གཅིག་ཡོད་རེད། ལས་རྒྱུ་འབྲས་མེད་པ་ཡིན་ན་ཕལ་ཆེར་སྐྱེ་བ་སྔ་ཕྱི་དེ་བས་ཀྱང་མེད་པ་ཆགས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ངས་དེ་ཚོ་ཚང་མ་ལ་ཨ་ནི་ཅིག་ངའི་འགྲེལ་བཤད་འདིའི་སྒང་ནས་ལན་གསལ་པོ་ཞེ་པོ་ཅིག་རག་གི་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་གི་ལས་མ་རྫོགས་ན་རྣམ་ཤེས་མི་འགྲུབ་སྟེ་ཟེར་འདི་གསུངས་བཞག་ཡོད་རེད། དེ་འདྲ་བའི་ལས་ཟེར་ཡ་འདི་ལ་ལས་འདི་ལ་ཨ་ནི་ཁྱབ་ཆེ་ཆུང་མང་པོའི་ཐོག་ནས་གོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རེད་བ། ལས་བྱེ་བྲག་པའི་དབང་གིས་ལས་ཤུགས་ཆུང་ཤོས་ཀྱི་དབང་གིས་ལས་བཤད་པ་ཡིན་ན་ཨ་ནི་ཕ་མ་གཉིས་དང་བར་དོའི་རྣམ་པར་ཤེས་པ་ཁོ་རང་གཉིས་ཁོ་རང་གསུམ་མཉམ་དུ་ཨ་ནི་ཅིག་འཁྲིག་སྦྱོར་རམ་མཉམ་དུ་ཕ་མ་གསུམ་གྱི་དུས་ཚོད་དེ་ཨ་ནི་ཅིག་ལས་དུ་སྨིན་པ་དུས་དེ་བབ་པ་གཅིག་ལ་ཨ་ནི་ལས་གོ་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་འདི་ལས་བྱེ་བྲག་པ་ཅིག་ཆགས་ཀྱི་ཡོད་རེད། ཐོག་མའི་ཨ་ནི་ཅིག་ལས་དེ་ཆགས་ཀྱི་ཡོད་རེད། དེ་ནས་ད་འོ་ན་དེ་འདྲ་བའི་ཨ་ནི་རྣམ་ཤེས་དེ་བར་དོའི་རྣམ་ཤེས་དེ་ག་འདྲས་སེ་འཛུལ་གྱི་རེད་པས་ཟེར་ཡ་འདི་ལ་ད་དོགས་གཞི་དང་རྩོད་གཞི་ཆེ་ཤོས་དེ་འདིར་ཆགས་ཀྱི་ཡོད་རེད། རེད་བ། ད་དེང་དུས་ཀྱི་ཚན་རིག་གིས་དེ་ཚོ་ཁས་ལེན་གྱི་ཡོད་མ་རེད། ཁས་མི་ལེན་པའི་རྒྱུ་མཚན་དེ་ཁོ་ཚོའི་རྣམ་ཤེས་ཟེར་ཡ་དེ་མཐོང་གི་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་ཁོ་ཚོ་གི་ཚན་རིག་པ་དེ་ཚོ་གིས་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ཕ་ཡི་ཁུ་བ་གི་སི་པམ་གྱི་དེ་ཡར་འགྲོ་གི་འདུག་ཁོ་རང་ལ་ཨ་ནི་སེམས་འདུག་དེ་འདྲ་སོང་ཙང་ཨ་ནི་འདི་ལས་དང་འབྲེལ་བ་ཆགས་ཀྱི་མི་འདུག་རྣམ་ཤེས་ཟེར་མཁན་དེ་དང་འབྲེལ་བ་ཆགས་ཀྱི་མི་འདུག་བཤད་བསྡད་ཀྱི་ཡོད་རེད། འདི་ཁོ་རང་ཚོ་བཤད་སྟངས་ཅིག་རེད། ཨ་ནི་ཕ་ཡི་ཁུ་བ་དེ་ཡང་རྒྱུ་ནི་འགྲོ་དགོས་ཡ་འདི་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་མཚན་ཉིད་འདི་འདྲའི་ཅིག་ཡོང་དགོས་ཀྱི་ཡོད་རེད། ཨ་ནི་མེ་ལྕེ་གནམ་ལ་འབར་བ། ཆར་པ་ས་ལ་བབས་པ་འདི་ཁོ་རང་གི་ཐུན་མོང་མ་ཡིན་ནུས་པའི་ཁྱད་པར་ལྡན་པའི་མཐུ་ཞེས་བརྗོད། ནུས་པ་ཆོས་ཚང་མ་ལ་སོ་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ནུས་པ་རེ་རེ་ཡོད་རེད། འོ་འདི་ལ་ཨ་ནི་ཁོ་སོང་ཙང་ཆོས་འདི་དམིགས་བསལ་དུ་མཐོང་བསྡད་ཀྱི་ཡོད་རེད། འོ་འདི་ཆགས་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་རྣམ་ཤེས་འདི་ག་འདྲས་སེ་འཛུལ་གྱི་ཡོད་རེད་པས། ད་ངའི་རྣམ་ཤེས་འདི་ག་འདྲས་སེ་འཛུལ་གྱི་འདུག་བལྟས་ཡོང་དུས་ད་ནི་ང་རང་ཚོ་ཨ་ནི་ཅིག་མི་ལ་བཤད་པ་ཡིན་ན་མི་རབ་འབྲིང་ཐ་གསུམ་ཟེར་ཡ་འདི་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་སྐད་རེད་པ། འཛམ་བུ་གླིང་གི་མི་ཚང་མས་ཁས་ལེན་གྱི་རེད་པ། ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར། ང་རང་ཚོ་ཅིག་གངས་ཅན་པའི་སྐད་ལ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་བཤད་ཡོད་རེད། ང་རང་ཚོ་ཅིག་གི་སྤྱི་བཏང་གི་སྐད་བཤད་པ་ཡིན་ན་མི་ལ་རབ་འབྲིང་ཐ་གསུམ་བཤད་ཡོང་བ་ར། དེ་འདྲ་སོང་ཙང་མི་རབ་ཀྱི་ཨ་ནི་ཅིག་རྣམ་ཤེས་འཛུལ་སྟངས་གཅིག་དང་། མི་འབྲིང་གི་རྣམ་ཤེས་འཛུལ་སྟངས་གཅིག་དང་། ཨ་ནི་མི་ཐ་མལ་པའི་རྣམ་ཤེས་འཛུལ་སྟངས་གཅིག་མི་འདྲ་བ་གསུམ་ཡོང་དགོས་ཀྱི་འདུག་བསམ་གྱི་ཡོད་རེད་ངས། རེད་པ། དེ་འདྲ་སོང་ཙང་མི་རབ་ཟེར་ཡ་དེ་ང་རང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་ཞིག་ནི་སྐྱེ་བ་སྔོན་མ་ལས་བཟང་པོ་དང་བག་ཆགས་བཟང་པོ་དང་བྱ་བ་བཟང་པོ་མང་པོ་ཞིག་བརྩམས་ཡོང་དུས་ཙ་ནས་ཨ་ནི་ཁོ་རང་གི་ཐོག་མའི་ཨ་ནི་ཅིག་ས་བོན་འདི་ནང་ལ་ཡ་ཨ་ནི་ཅིག་དྲོད་དང་རྣམ་ཤེས་དེ་འཛུལ་བའི་སྐབས་ནས་རང་ཨ་ནི་འཛུལ་སའི་རྒྱུ་ལམ་དེ་ཨ་ནི་གཙང་མ་དང་ཡག་པོ་དེ་དང་ཚུལ་དང་མཐུན་པ་ཅིག་འགྲོ་དགོས་དུས་ཙ་ནས་དེ་ཚོ་སྤྱི་གཙུག་དང་སྣ་ཁུང་དང་ལ་སོགས་པ་གི་ཨ་ནི་ཅིག་ང་རང་ཚོ་རྩ་འཁོར་ཐུན་མོང་མ་ཡིན་པའི་སྙིང་གི་རྩ་འཁོར་དང་ལྟེ་བའི་སྤྲུལ་པའི་རྩ་འཁོར་དང་ལ་སོགས་པ་དེ་ཚོ་ལ་མགྲིན་པའི་རྩ་འཁོར་དང་དེ་ཚོ་བརྒྱུད་ནས་འཛུལ་དགོས་ཡ་ཅིག་ཆགས་ཀྱི་མེད་དམ་བསམ་བསམ་ཅིག་ངའི་དོགས་པ་དེ་ཆགས་ཀྱི་ཡོད་རེད། རེད་པ། ཨ་ནི་ད་མི་འབྲིང་འདི་དག་གི་ཆེད་དུ། རེད་པ། མི་འབྲིང་སྐྱེས་བུ་འབྲིང་འདི་དག་གི་ཆེད་དུ་ཨ་ནི་འཛུལ་སའི་ཡུལ་དེ་སྣ་ཁུང་དང་ཡང་དེ་དང་དེ་བཞིན་དུ་ཨ་ནི་སྐྱེས་བུ་རབ་ལས་ཏོག་ཙམ་རྩ་འཁོར་གྱི་ནུས་པ་མང་དམའ་དེ་གྱིས་ལ་འཛུལ་དགོས་ཡག་གི་ཨ་ནི་ཅིག་གནས་ལུགས་ཅིག་ཆགས་ཀྱི་འདུག་བསམ་གྱི་ཡོད་རེད། ག་རེ་ཟེར་ན། ཨ་ནི་སྐྱེས་བུ་ཐ་མ་དེ་དག་ཨ་ནི་འཛུལ་སའི་ཨ་ནི་ཅིག་ཐོག་མའི་རྣམ་ཤེས་ཀྱི་འཇུག་སའི་སྒོ་དེ་ཨ་ནི་གསང་བ་བདེ་སྐྱོང་གི་འཁོར་ལོ། ང་རང་ཚོས་ནི་གསང་བ་བདེ་སྐྱོང་གི་འཁོར་ལོ་འདི་ཨ་ནི་མི་གཙང་བའི་གནས་བཤད་ཀྱི་ཡོད་ར། མི་གཙང་བའི་གནས་འདི་ནས་འཛུལ་ཡོང་དུས་ཙ་ནས་གནས་འདི་ཨ་ནི་དྲི་མ་ཅན་དང་གྲིབ་ཅན་ཅིག་ཡིན་དུས་ཙ་ནས་ཕོ་མོ་ག་འདྲ་ཡིན་པ་ཡིན་ནའི་གྲིབ་ཅན་ཅིག་ཡིན་དུས་ཙ་ནས་ཨ་ནི་ཐོག་མའི་རྣམ་ཤེས་ཀྱི་གསལ་རིག་གི་དྲོད་གསལ་རིག་གི་ཅིག་དཔེ་དྭངས་མ་འབྱོར་པ། འོ་དེ་ཨ་ནི་གྲིབ་ཅན་གྱི་ཡུལ་ནས་འཛུལ་ཡོང་དུས་ཙ་ནས་དེ་ལ་གྲིབ་ཕོག་ནས་དེ་གི་ཤིན་ཏུ་ཕྲ་བའི་འབྱུང་བ་ལྔའི་རྡུལ་ཕྲན་གྱི་ཨ་ནི་ཅིག་ནུས་པ་དེ་གས་འཁྲུགས་ནས་མངལ་ནང་ལ་ངའི་ཕ་མ་གཉིས་ཀྱི་ཁུ་ཁྲག་མཉམ་ལ་ཚིམ་དུས་ཙ་ནས་ཉིང་སྦྱོར་བྱེད་དུས་ཙ་ནས་ཨ་ནི་རང་བཞིན་གྱི་ནུས་པ་འཕེལ་ཟད་འཁྲུགས་གསུམ་ཅིག་ཆགས་བསྡད་ཡོད་རེད། ཆགས་དུས་ཙ་ནས་རིམ་པས་རིམ་པས་རིམ་པས་ཨ་ནི་ཟླ་བ་ཟླ་བ་ཟླ་བ་འགྲོ་དུས་ཙ་ནས་ ཁོ་གི་ཨ་ནི་འཚར་ལོངས་བྱེད་ཡག་གི་བརྒྱུད་རིམ་འདི་སྐྱོ་པོ་ཆགས་ཡོང་དུས་ཙ་ནས་ཨ་ནི་མཐའ་མ་སྐྱེས་ཡོང་དུས་ཙ་ནས་ང་རང་ཚོ་ཨ་ནི་ལས་ངན་པ་བསགས་པའི་རྣམ་སྨིན་འབྲས་བུ་ངན་པ་ཨ་ནི་ཅིག་མིག་མེད་པ་དང་ཅིག་ལ་སོགས་པ་ལ་སོགས་པ་ན་ཚ་སྡུག་ཅག་དེ་འདྲའི་ཨ་ནི་ཅིག་རྐང་པ་གུག་ཀྱོག་དང་ལག་པ་ཅིག་ཆད་ཀྱོག་ལ་སོགས་པ་ང་ཚོའི་བྱས་ཙང་མང་པོ་སྐྱེས་བསྡད་ཀྱི་འདུག་འོ་དེ་ཚོའི་གྲངས་དེ་ཚོ་འོ་འདི་འདྲས་ཡོང་གི་ཡོད་པ་ཅིག་ངས་འདུག་བལྟས་པ་ན་ར་སྤྲོད་ཐུབ་ཀྱི་འདུག་ད་འདི་ཚང་མ་འོ་ན་ཅིག་སྐྱེ་བའི་སྐབས་ལ་ནད་ཡོད་ཀྱོག་ཚང་མ་ཨ་ནི་འདི་འདྲས་རེད་པས་ཟེར་ལབ་ཡིན་ན་ཨ་ནི་ཡང་ག་ལ་གང་འཚམ་ཅིག་ཨ་མ་གི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། གང་ལྟར་འཕྲོད་བསྟེན་དང་སྐྱེ་བ་སྔོན་མ་ཁོ་རང་གི་ལས་དེ་ཚོ་ཚང་མ་ཕར་ཚུར་གཅིག་གཅིག་ལ་འབྲེལ་ཆོག་གི་ཨ་ནི་གཏིང་ཟབ་པོའི་ཨ་ནི་ཆོས་ཉིད་ཅིག་ཚང་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་ཤེས་ཟེར་ཡག་འདི་ཕ་གཅིག་པུ་ལ་འཛུལ་དགོས་ཡག་ཅིག་དང་བུ་མོ་གཅིག་པུ་ལ་འཛུལ་དགོས་ཡག་ཅིག་རྩ་བ་རང་ཆགས་མི་འདུག་ཕོ་མོ་ཁྱད་མེད་ལ་འཛུལ་དགོས་ཡག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལྷག་པར་དུ་ཨ་ནི་གལ་སྲིད་ཨ་ནི་བར་དོའི་རྣམ་པར་ཤེས་པ་དེ་ཕ་གི་ལུས་ལ་བརྒྱུད་ནས་འཛུལ་བ་ཡིན་ན་ཨ་ནི་སྐྱེས་པ་ཕོ་སྐྱེ་ཡག་དང་མ་གི་ལུས་ལ་འཛུལ་ནས་འཛུལ་བ་ཡིན་ན་རྣམ་ཤེས་དེ་ཨ་ནི་བུ་མོ་སྐྱེ་ཡག་འོ་འདི་འདྲའི་ཅིག་གནས་སྟངས་ཅིག་ངས་མཐོང་བསྡད་ཀྱི་འདུག་ག་རེ་ཟེར་ན་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་ཡིན་ན། ཁུ་བ་མང་བ་བུ་རུ་སྐྱེ་འགྱུར། ཟླ་མཚན་མང་བ་བུ་མོར་སྐྱེ་འགྱུར་ཟེར་དུས་ཙ་ནི་ཨ་ནི་ཕ་གི་ལུས་ཀྱི་རྩ་འཁོར་བརྒྱུད་ནས་རྣམ་ཤེས་འཛུལ་འདུག་ངས་འདི་འཛུལ་དུས་ཙ་ནས་ཨ་ནི་ཕ་གི་ཁུ་བ་དང་འབྲེལ་བ་བརྒྱུད་ནས་འགྲོ་དགོས་དུས་ཙ་ནས་ཕ་གི་ཁུ་བ་གི་ནུས་པ་དེ་ཤུགས་ཆེ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་མ་གི་རྩ་འཁོར་གྱི་ལུས་ཀྱི་ཨ་ནི་བུ་ག་ལ་བརྒྱུད་ནས་འཛུལ་འགྲོ་མཁན་གྱི་རྣམ་ཤེས་འདི་མ་གི་ལུས་ལ་ལུས་རྟེན་ལ་བརྒྱུད་ནས་འགྲོ་དུས་ཙ་ནས་མ་ཡི་ཁྲག་གི་ནུས་པ་དེ་ཤུགས་ཆེ་སླེབས་དུས་ཙ་ནས་ཨ་ནི་བུ་མོ་སྐྱེ་ཡ། འོ་འདི་འདྲའི་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་དང་ལྷག་པར་དུ་ཨ་ནི་མཚན་མ་སྐྱེ་ཡ་དེ་ཚོ་ཡང་ཨ་ནི་ཕ་མ་མ་ལ་གཅིག་འཛུལ་འགྲོ་ཡ་དང་ཕ་ལ་གཅིག་འཛུལ་འགྲོ་ཡ་ཡང་ལུས་གཅིག་ལ་ཨ་ནི་རྩ་འཁོར་གཅིག་གི་ནང་ལ་རྣམ་ཤེས་གཉིས་འཛུལ་ཡ་ལ་སོགས་པ་འདི་འདྲའི་གི་རིགས་ཅིག་ཡོང་གི་མེད་དམ་བསམ་བསམ་གྱི་ཨ་ནི་ངའི་སེམས་ནང་ལ་འདི་འདྲའི་གི་དོགས་པ་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་འདྲ་བའི་དོགས་པ་དེ་ཨ་ནི་ཡོང་མི་སྲིད་པ་ཡང་མ་རེད། ཡོང་སྲིད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དེ་ཚོ་ལ་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལས་ཟེར་ཡ་འདི་ལས་འདི་ལ་ཕ་མ་དང་རྣམ་ཤེས་ཕ་མ་གཉིས་དང་རྣམ་ཤེས་ཁོ་རང་གི་ལས་འདུ་འཛོམས་ཀྱི་ལས་གཅིག་དང་ཨ་ནི་རྣམ་ཤེས་ཁོ་རང་གི་སྐྱེ་བ་སྔོན་མའི་ལས་ངན་པ་ལས་བཟང་ངན་གང་བསགས་པ་ལ་བརྟེན་ནས་ཨ་ནི་ཁོ་རང་གི་འཇུག་སྒོ་འདི་ཡང་ཨ་ནི་ལས་བཟང་པོའི་དབང་གིས་འཇུག་པའི་སྒོ་འདི་ལ་འཇུག་སོང་ན་ཁོ་རང་མ་ཨ་མའི་མངལ་ནས་སྐྱེ་དུས་ཙ་ནས་ཨ་ནི་བདེ་པོ་ཐང་པོ་ཡག་པོ་བྱས་ནས་སྐྱེ་ཡག་ཅིག་དང་ལས་ངན་པ་བསགས་ནས་ཨ་ནི་འཇུག་སྒོ་གསང་གནས་ལ་ཡར་འཛུལ་ནས་འཛུལ་འགྲོ་དུས་ཙ་ནས་ཨ་ནི་གྲིབ་དང་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཨ་མའི་མངལ་ནས་བཙས་དུས་ཙ་ནས་ཨ་ནི་ནད་ཅན་དུ་སྐྱེ་ཡག་དེ་ཡང་སྐྱེ་བ་སྔོན་མའི་ལས་དང་ཨ་ནི་ཐོག་མ་ཡང་ཅིག་གནས་ཚང་གི་སྒོ་དང་ཟེར་ནས་སྒོ་ལྟ་བུ་དེ་ལ་ཡང་འཛུལ་དུས་ཙ་ནས་ཨ་ནི་མི་གཙང་བའི་གནས་ཅིག་ལ་འཛུལ་བའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་པ་ཅིག་ངས་དེ་འདྲས་ར་སྤྲོད་ཐུབ་ཀྱི་འདུག་དཔེར་ན་ང་རང་ཚོ་མི་གཙང་བའི་ཡུལ་ཅིག་ལ་ཕྱིན་པ་ཡིན་ན་ཨ་ནི་སྣ་ཁུང་ནས་ཁྲག་ཐོན་ཡག་དང་མིག་ལ་མིག་སྐྱག་འཁོར་ཡག་དང་དེ་འདྲས་ཡོང་གི་འདུག་འོ་འདི་དང་འབྲེལ་བ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་འདི་གལ་ཆེན་པོ་རེད་ཤག་རེད་བ། འོ་འདི་འདྲས་ཟེར་ན་ང་ཚོ་གི་ཨ་ནི་འཆར་སྣང་འདི་འདྲས་ཅིག་ང་ཚོ་འཁྱེར་ཡོང་ཐུབ་པ་ཡིན་ན་དེ་འདྲས་ཀྱི་ཚན་རིག་གི་ཐོག་ནས་མ་འོངས་པ་ལ་ཞིབ་འཇུག་བྱེད་ཡ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འོ་འདི་ད་སྨན་པ་སྟག་ར་གིས་ནམ་རྒྱུན་དུ་དེ་ཚོའི་སྒང་ལ་དོ་སྣང་བྱས་པའི་ཨ་ནི་ཅིག་དཔྱད་གཞིའི་ཚུལ་དུ་ཕུལ་ཡོད། ཨ་ནི་འདི་རྣམ་པ་ཚོ་ཅིག་གཟིགས་དང་རོགས། ཨ་ནི་རྣམ་པ་ཚོ་མཁྱེན་མཁན་ཚོ་འདི་ནང་ལ་མཆན་སྐྱོན་དང་ཨ་ནི་ང་ཚོ་རིམ་པས་ཡང་འདི་དང་འབྲེལ་བའི་ཐོག་ནས་ཕར་ཚུར་སྦྱང་བཤད་གནང་ཆོག་གི་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།